མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་17པ། འཕོ་བ་གྲོང་འཇུག་སློབ་པ། བདེ་སྐྱིད་བཟང་བོ་མྱུར་དུ་དུར་ཁྲོད་བསིལ་བ་ཚལ་དུ་སོང་ནས་སྔར་ལྟར་ཁུར་ཡོང་ཚེ། རི་བོ་དངོས་གྲུབ་ཅན་དེས་སྒྲུང་ཞིག་བཤད་སོང་། ཁོས་ཁ་དམ་པོ་བཙུམ་ནས་ཡོང་སོ། དང་པོ་ཙ་ན། རྒྱལ་བོའི་བུ་དང་བློན་པོའི་བུ་གཉིས་ཡོད་པ་གྲོགས་པོ་བཟང་བོ་ཡིན་པས། ཁོ་ཚོས་ནོར་རྫས་མང་བོ་ཁྱེར་ནས་རྒྱ་གར་གྱི་བྲམ་ཟེ་མཁས་པ་ཞིག་གི་དྲུང་དུ་ཕྱིན་ཏེ། སྒྲ་རིག་པ་དང་འཕོ་བ་གྲོང་འཇུག་གི་གདམས་ངག་བསླབས། ལོ་གསུམ་ལ་སླེབས་པས། བློན་པོ་བས་གདམས་ངག་ཐམས་ཅད་ཁོང་དུ་ཆུད་ལ། རྒྱལ་བོའི་བུ་དེ་རྩེད་འཇོ་ལ་གཡེངས་ནས་ཡོན་ཏན་ཅི་ཡང་གཏན་ནས་མ་ཤེས། རྗེས་སུ་ཁོ་ཚོའི་ནོར་རྫས་རྣམས་སྤྱད་ཚར་བས། རི་ལུང་བརྒལ་ནས་སླར་ཡུལ་ལ་ལོག་པ་རེད། ལམ་དུ་རྒྱལ་བོའི་བུ་དེ་ཡིད་མི་བདེ་བ་ཆེན་པོ་སྐྱེས་ནས། བློན་པོའི་བུ་འདི་ལམ་སྐབས་སུ་མ་བསད་པར་ཡུལ་དུ་ཕྱིན་ཚེ། ང་རང་ཉིད་ཀྱི་ངོ་ཚ་ཆེན་པོ་འཁུར་དགོས་རྒྱུ་རེད་སྙམ་ནས་བྱས་ངན་བཟུང་། ཉིན་ཞིག་ལམ་ཁར་བྱིའུ་ཞིག་གིས་ཀུ་ཀུ་ཀོ་ཀོ་ཞེས་རྒྱུན་ཆད་མེད་པར་གྲག་གིན་འདུག། བློན་པོ་བས་བྱ་སྐད་ཤེས་ཤིང་། རྒྱལ་བོ་བས་བྱ་སྐད་མི་ཤེས་ཁོ་ན་རེ། ཀྱེ་གྲོགས་པོ་ལགས། ཁྱོད་ཀྱིས་བྱ་སྐད་ཤེས་པས་བྱིའུ་འདིས་ཅི་བཤད་ཀྱིན་འདུག། ཁྱོད་ཀྱིས་ཤོད་དང་ཟེར་བར། བློན་པོ་བ་ན་རེ། བྱིའུ་འདིས་ལམ་གོང་འོག་གཉིས་ཀྱི་འོག་མར་མ་འགྲོ་དགྲ་ཡོད། གོང་མར་སོང་ཟེར་གྱིན་འདུག་ཅེས་བཤད་པར། རྒྱལ་བོའི་བུ་ན་རེ། ཁྱོད་རང་གིས་རྫུན་ལབ་བྱེད་པ་མ་ཡིན་ནམ། བྱིའུ་དུད་འགྲོ་ཞིག་གིས་ཅི་ཞིག་ཤེས། ངེད་ཅག་ལ་དགྲ་སུ་ཡང་མེད་ཟེར་བར། བློན་པོ་བས་སླར་ཡང་ཁ་རྩོད་བྱེད་མ་ཕོད་པར་རྗེས་སུ་འབྲངས་ནས་སོང་། འཕྲང་འགག་དོག་མོ་གཉིས་བྲག་ཡིན་ས་ཞིག་ལ་སླེབས་དུས། མདུན་དུ་དུག་སྦྲུལ་ཆེན་པོ་ཞིག་ཤི་ནས་རིས་ལམ་བཀག་འདུག། བློན་པོའི་བུ་ན་རེ། འོ། སྔོན་ལ་བྱིའུས་བཤད་པ་དེ་ངས་ཁྱོད་ལ་བཤད་ན་ཁྱོད་རང་ཡིད་མི་ཆེས། འདི་དགྲ་མ་རེད་དམ་ཟེར་བ་ལ། རྒྱལ་བོའི་བུ་དེ་ནི་སྙིང་སྟོབས་ཞན་པའི་སྡར་མ་ཞིག་ཡིན་པས། དུག་སྦྲུལ་དེ་མཐོང་བ་ཙམ་གྱིས་དངངས་སྐྲག་ཆེན་པོ་སྐྱེས་ནས། ཨ་ཙི། འདི་ནི་ཅི་འགྱུར། ང་ཚོ་ཡུལ་ལ་འགྲོ་མི་ཐུབ་པ་ཐག་ཆོད་རེད་ཟེར་ནས་ངུས་སོ། བློན་པོའི་བུ་ན་རེ། ཁྱོད་མ་ངུ། ང་ཚོས་ཐབས་བྱ། ངས་བློན་ཆེན་གྱི་དྲུང་ནས་འཕོ་བ་གྲོང་འཇུག་གི་གདམས་ངག་བླངས་པ་དེ་བཀོལ་ནས། ངའི་རྣམ་ཤེས་སྦྲུལ་རོ་ལ་འཕོ་བ་གྲོང་འཇུག་བྱས་ཏེ། སྦྲུལ་རོ་འདི་ལུང་མདོར་འཕེན། དེའི་བར་ལ་ཁྱོད་རང་གིས་ངའི་ལུས་ཕུང་ལ་གཡོ་འགུལ་དང་གནོད་སྐྱེལ་བྱུང་མ་འཇུག་པར་སྲུངས་ཤིག་ཟེར་བར། རྒྱལ་བོའི་བུ་དེས་དེ་ལྟར་ཁས་བླངས། བློན་པོའི་བུའི་རྣམ་ཤེས་རང་གི་ལུས་ཁོག་ནས་སྦྲུལ་གྱི་ལུས་ཁོག་ལ་འཕོ་བ་གྲོང་འཇུག་བྱས་ཚེ། སྦྲུལ་དེ་གསོན་པོར་འགྱུར་ནས་དལ་མོར་ནུར་སོང་། དེའི་ཚེ། རྒྱལ་བོའི་བུ་ལ་བསམ་ངན་སྐྱེས་ཏེ། སྔར་ནས་བློན་པོའི་བུ་དེ་གསོད་འདོད་ཡོད་ཐོག། ཐེངས་འདིར་གོ་སྐབས་རྙེད་པས། བློན་པོའི་བུའི་ལུས་ཕུང་རྡོ་བརྒྱབ་ནས་རལ་བར་བྱས་ཏེ། གྲོག་མོ་ཞིག་ལ་འཕངས་རྗེས། རང་ཉིད་མྱུར་བར་བྲོས་ནས་སོང་། བློན་པོའི་བུའི་རྣམ་ཤེས་སླར་རང་གི་ལུས་ཕུང་འཚོལ་དུ་ཕྱིན་ཚེ། ལུས་ཕུང་མ་རྙེད་སྟབས། རྒྱལ་བོས་ངན་བྱས་པ་ཤེས་པས་སེམས་ལ་སྐྱོ་བ་ཆེན་པོ་སྐྱེས་ནས། ཚབ་བླངས་ན་ཡང་བྱ་ཐབས་མེད་པས། འགག་འཕྲང་དེར་བར་དོ་འཁྱམ་བཞིན་གནས། ཡུད་ཙམ་ཞིག་ན་རྒད་པོ་ཞིག་གིས་བུད་ཤིང་ཁུར་བའི་སྟེང་ནེ་ཙོའི་རོ་ཞིག་བཞག་ཡོད་པ་དེར་འགྲོ་བ་ལ། བློན་པོའི་བུའི་རྣམ་ཤེས་ཡུན་རིང་འཁྱམ་མི་ཐུབ་པས། ནེ་ཙོའི་རོ་ལ་གྲོང་འཇུག་བྱས་པས། ནེ་ཙོ་དེ་གསོན་པོར་གྱུར། རྒན་མོས་ནེ་ཙོ་དེ་ཁྱེར་ནས་ཡུལ་དུ་སོང་། ནེ་ཙོ་དེ་ནི་ཡིད་དུ་འོང་ཞིང་མི་སྐད་སྨྲ་ཤེས་ལ་སྨྲ་ལྕེ་བདེ་བ་ཞིག་ཡིན་པས། ཁྱིམ་མི་ཐམས་ཅད་དེ་ལ་ཤིན་ཏུ་དགའ་བ་རེད། ཉིན་ཞིག་ཚོང་དཔོན་ཆུ་འབབ་ཞེས་བྱ་བ་དེར་ཕེབས་ནས་གྲགས་མེད་བྱས་ཡོད་པར། ནེ་ཙོས་ཚོང་དཔོན་ལ་སྨྲས་པ། ཚོང་དཔོན་ཆེན་པོ་འོ་བརྒྱལ་མ་བྱུང་ངམ། ནང་ལ་ཕེབས་ནས་གསོལ་ཇ་ག་ལེར་བཞེས། འབྲུ་དང་ཅ་ལ་མར་གསར་བརྒྱབ་ནས་ཟོས། ཚོང་དཔོན་ཐག་རིང་ཕེབས་པ་འོ་བརྒྱལ་ཆེ། ཚོང་དཔོན་ཆེན་པོ་འོ་བརྒྱལ་མ་བྱུང་ངམ། ནང་ལ་ཕེབས་ནས་ཆང་གསར་བདུད་རྩི་བཞེས། འདི་ནི་ད་ནང་ནས་ཆང་དཀར་མ་ཡིན། ཆང་འདི་བཞེས་ན་བློ་ལྡན་སྣང་བ་སྐྱིད། ཚོང་དཔོན་ཆེན་པོ་འོ་བརྒྱལ་མ་བྱུང་ངམ། ནང་ལ་ཕེབས་ནས་གར་དང་བྲོ་ལ་གཟིགས། བུ་མོ་གཞོན་ནུས་བྲོ་གར་ཕུལ་བྱུང་ཡིན། ཞེས་སྨྲས་པ་ལ། ཚོང་དཔོན་དེས་ནེ་ཙོས་མི་སྐད་ཡག་པོ་དེ་འདྲ་སྨྲ་ཤེས་པ་མཐོང་བས་ཤིན་ཏུ་དགའ་ནས། ཅ་རིའི་དོ་བོ་གཉིས་རྒན་མོ་དེ་ལ་སྤྲད་ནས། ནེ་ཙོ་ཉོས་ཏེ་རང་གི་ཡུལ་ལ་ཁྱེར་སོང་། ཡུལ་དུ་སླེབས་ནས་རང་ལ་ཆུང་མ་སྐྱེ་གཟུགས་ལེགས་ཤིང་ལང་ཚོ་དར་བ་ཞིག་ཡོད་པ་དེ་སྐྱེས་སུ་བྱིན། ཚོང་དཔོན་གྱི་ཆུང་མས་ནེ་ཙོ་དེ་ཁང་བའི་གདུང་ཁྱིམ་ལ་བཀལ་ནས། ཉིན་རེ་བཞིན་ནེ་ཙོ་ལ་མི་སྐད་སྨྲ་བཅུག་ནས་རྩེད་མོ་བྱེད་བཞིན་འདུག། ཉིན་ཞིག་ཚོང་དཔོན་དེ་ཐག་རིང་ཞིག་ལ་ཚོང་དུ་སོང་། ཚོང་དཔོན་གྱི་ཆུང་མས་ས་དེའི་རྒྱལ་པོའི་བུ་ལ་ལྐོག་འབྲེལ་བྱས་ཡོད་པས། མཚན་མོ་རེ་རེ་བཞིན་གསང་གྲོགས་ཡོང་ནས་ཐུག་འཕྲད་བྱེད་ལ། ནེ་ཙོས་མཐོང་སྟབས་ནེ་ཙོས་སྨྲས་པ། ངའི་རྣ་བས་ཐོས་ཚད་བདག་པོར་བཤད། ངའི་མིག་གིས་མཐོང་ཚད་བདག་པོར་བཤད། དོན་བཟང་བོའི་དབུ་འཕང་ཡར་ལ་བསྟོད། དོན་ངན་པའི་བཙོག་ཆུ་མར་ལ་ཕུད། ཉིན་གྱི་ལས་དོན་བདག་པོར་བཤད། མཚན་གྱི་བྱ་སྤྱོད་བདག་པོར་བཤད། རང་ལ་བརྩེ་བའི་བདག་པོ་ལ། ལས་དོན་གསང་བ་ག་ལ་རུང་། ཞེས་ཟེར་བ། བདག་མོས་ཐོས་པས་རང་གི་གྲོགས་དེ་ལ། སང་ཉིན་མ་ཡོང་། ནེ་ཙོས་ང་ཚོའི་གསང་བའི་ལས་དོན་ཐམས་ཅད་ཤེས་ཡོད་པས། ཁྱོ་བོ་ལ་བཤད་ན་ཆག་སྒོ་ཆེན་པོ་རེད་ཨང་ཟེར། ཕྱི་ཉིན་སྐྱ་རེངས་ཤར་ཚེ། རྒྱལ་བོས་དབྱུག་པ་ཞིག་བླངས་ནས་གང་བྱུང་དུ་ནེ་ཙོ་ལ་བརྒྱབ་པས། ཁོས་ནེ་ཙོ་བསད་སོང་སྙམ་ནས་སོང་། དེ་ཡང་ནེ་ཙོ་སྔར་ནས་སྡོང་ལྕམ་གྱི་གསེབ་ལ་སྦས་ཡོད་པས་རྨས་སྐྱོན་ཅུང་ཟད་ཙམ་ཡང་མ་བྱུང་བར་འདུག། ཉིན་གཉིས་པའི་མཚན་མོར་རྒྱལ་བོའི་བུ་སྔར་བཞིན་ཡོང་། ཁོ་གཉིས་དགའ་རྩེ་ལ་ཡོང་བའི་སྐབས། ནེ་ཙོས་བསམ་བཞིན། བདག་པོ་སླར་ཕེབས་ལགས་སམ། ལམ་དུ་འོ་བརྒྱལ་མ་བྱུང་ངམ། ནང་ལ་ཕེབས་ནས་གསོལ་ཇ་བཞེས། ཨ་རག་བདུད་རྩི་ག་ལེར་བཞེས་ཞེས་སྐད་བརྒྱབ་པས། རྒྱལ་བོའི་བུ་དེ་འཇིགས་ཤིང་སྐྲག། ཚོང་དཔོན་གྱི་ཆུང་མས་དེ་འཕྲལ་རྒྱལ་བོའི་སྐེ་ལ་ཐག་པ་བཏགས་ནས་སྒེའུ་ཁུང་ནས་མར་དཔྱངས། མར་ཅུང་ཟད་དཔྱངས་པ་དང་། ནེ་ཙོས་རྒྱལ་བོའི་སྐད་ཀྱིས་ལད་མོ་བྱས་ནས། སླེབས་སོང་། ཐོངས་ཤོག་ཟེར་བ་ལ། ཚོང་དཔོན་གྱི་ཆུང་མས་ངོ་མ་ས་ལ་སླེབས་སོང་སྙམ་ནས་བཏང་བས། རྒྱལ་བོའི་བུ་དེ་མར་ལྷུང་ནས་མགོ་ས་ལ་བརྡབས་ནས་ཤི་སོང་། ནེ་ཙོས་དེ་མ་ཐག་རྣམ་ཤེས་རྒྱལ་བོའི་ལུས་ལ་འཕོས་ནས་རང་ཡུལ་དུ་ལོག་སོང་། སྒྲུང་བཤད་ནས་མཚམས་དེར་སླེབས་ཚེ། བདེ་སྐྱིད་བཟང་བོ་ན་རེ། ཁོ་ཡུལ་ལ་ཕྱིན་ཚེ་ལུས་སྔར་དང་མི་འདྲ་བས། ཡུལ་མིས་ངོ་ཤེས་སམ་ཞེས་དྲིས་པར། ཁ་ནས་གཏམ་ཤོར་བས་རོ་དངོས་གྲུབ་ཅན་ཕ་ལ་ཕ་ལ་ཞེས་སླར་འཕུར་སོང་ངོ་།